སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རང་ཉིད་སྐད་ཅིག་སྤྱན་རས་གཟིགས། སྐུ་ཡི་ཞིང་ཁམས་ཡོངས་ལ་ཁྱབ། ཞིང་ཁམས་རབ་འབྱམས་གོ་ལ་རྫོགས། བ་སྤུའི་བུ་ག་ཐམས་ཅད་ནས། གཏན་པ་མེད་པའི་མཆོད་སྤྲིན་སྤྲོ། རམ་ཡམ་གམ། མི་གཙང་དྲི་མ་བསྲེག་གཏོར་སྤྲོས། བུམ་ལས་རང་མདུན་སྣོད་ཀྱི་ནང་། འབྲུ་གསུམ་ལས་བྱུང་གསུར་མཆོད་ནི། འདོད་ཡོན་ནམ་མཁའི་མཐའ་མཉམ་གྱུར། ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ། ན་མ་སརྦ་ཏ་ཐཱ་ག་ཏེಭ്യോ བིཤྭముཁེಭ്യഃ སརྦ་ཐཱ། ཨུདྒ་ཏེ་སྥུ་ར་ཎ་ཨི་མཾ་ག་ག་ན་ཁཾ་སྭཱ་ཧཱ། བླ་མ་ཡི་དམ་མཁའ་འགྲོ་དང་། སངས་རྒྱས་བྱང་སེམས་ཉན་རང་སོགས། དཀོན་མཆོག་སྲི་ཞུའི་མགྲོན་རྣམས་ལ། རྡོ་རྗེ་དྲི་ཡི་མཆོད་སྤྲིན་འབུལ། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་རྫོགས། རང་བྱུང་ཡེ་ཤེས་མངོན་གྱུར་ཤོག། མ་མགོན་དམ་ཅན་རྒྱ་མཚོའི་ཚོགས། གཙང་རིགས་དཔལ་མགོན་75། དགྲ་ལྷ་ཝེར་མ་སོགས་དང་ཉེ། དྲི་ཟའི་རྒྱལ་པོ་རབ་དགའ་སོགས། མགོན་པོ་ཡོན་ཏན་མགྲོན་རྣམས་ལ། དགྱེས་མཆོད་སྒྱུ་འཕྲུལ་དྲ་བར་འབུལ། ས་དང་ལམ་གྱི་བར་ཆད་ཞི། ཆོས་མཐུན་འབྱོར་པ་རྒྱས་པར་ཤོག། སྡེ་བརྒྱད་འབྱུང་པོ་མཐུ་བོ་ཆེ། ཚེ་འགུགས་སྲོག་འཕྲོག་ནད་མུག་གདོན། དུས་འཁྲུགས་གློ་བུར་ཡེ་འདྲོག་དང་། བུ་ལོན་ཇག་རྐུན་བདག་པོ་སོགས། གདོན་བགེགས་ལན་ཆགས་མགྲོན་རྣམས་ལ། ཚེ་སྲོག་ནོར་གྱི་གླུད་དུ་བསྔོ། བུ་ལོན་བྱང་ཞིང་ལན་ཆགས་འཁོར། བྱང་ཆུབ་སེམས་དང་ལྡན་པར་ཤོག། སྐྱེ་བཞི་རྒྱུད་ལྔའི་འཁོར་བ་པ། ཁྱད་པར་རྟེན་མེད་ཡིད་ཀྱི་ལུས། སྔོན་བྱུང་སྲིད་པའི་ཤ་གཟུགས་ཅན། དབང་པོ་ཀུན་ཚང་ཐོགས་མེད་རྒྱུ། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། མི་ལྡོག་བར་དོའི་འགྲོ་བ་སོགས། རིགས་དྲུག་སྙིང་རྗེའི་མགྲོན་རྣམས་ལ། འདོད་ཡོན་ནམ་མཁའ་མཛོད་དུ་བསྔོ། འཁྲུལ་སྣང་སངས་ཤིང་ཡེ་ཤེས་ཀྱི། ཁམས་གསུམ་འཁོར་བ་དོང་སྤྲུགས་ཤོག། ཁམས་གསུམ་དག་པའི་ཞིང་། སྲིད་གསུམ་ཐུགས་རྗེའི་མགྲོན། མ་ལུས་ཁྱབ་པའི་སྲས། ཆོས་ཉིད་ནུས་པའི་མཐུ། གསུར་མཆོད་མི་ཟད་པའི་གཏེར་དུ་འབུལ་ལོ། ན་མ་སརྦ་ཏ་ཐཱ་ག་ཏ་ཨ་བ་ལོ་ཀི་ཏེ་ཨོཾ་སམྦ་ར་སམྦ་ར་ཧཱུྃ། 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 མ་ཎི་པདྨེ་ཧཱུྃ། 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 རིན་ཆེན་མང་དང་གཟུགས་མཛེས་དང་། བྱམས་ལས་འཇིགས་ཀུན་བྲལ་བ་ཡི། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། ཨོཾ་ཨ་པ་ར་ཏ་སུ་རུ་བྷུ་པ་ཡེ་སྭཱ་ཧཱ། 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 བཅོམ་ལྡན་འདས་མགོན་པོ་མི་འཁྲུགས་པ་ལ་ཕྱག་འཚལ་ལོ། ན་མོ་རཏྣ་ཏྲ་ཡ་ཡ། ཨོཾ་ཀཾ་ཀ་ནི་ཀཾ་ཀ་ནི། རོ་ཙ་ནི་རོ་ཙ་ནི། ཏྲོ་ཊ་ནི་ཏྲོ་ཊ་ནི། ཏྲ་ས་ནི་ཏྲ་ས་ནི། པྲ་ཏི་ཧན་པྲ་ཏི་ཧན། སརྦ་ཀརྨ་པརམ་པ་ར་ནི་མེ། སརྦ་སཏྭ་ནཱཉྩ་སྭཱ་ཧཱ། དཀོན་མཆོག་མཆོད་པས་མཉེས་གྱུར་ཅིག། ཐམས་ཅད་ཐུགས་དམ་བསྐང་གྱུར་ཅིག། རིགས་དྲུག་འདོད་པ་ཚིམ་གྱུར་ཅིག། ལན་ཆགས་བུ་ལོན་འཁོར་གྱུར་ཅིག། རྣམ་ཤེས་མགྲོན་གྱི་ཚོགས་རྣམས་ལ། ཚད་མེད་མཆོད་སྦྱིན་བསྡུ་དངོས་པས། བདག་དང་མཐའ་ཡས་སེམས་ཅན་ཀུན། ལོངས་སྤྱོད་ལྡན་ཞིང་ཚོགས་རྫོགས་ནས། མྱུར་དུ་སངས་རྒྱས་ཐོབ་པར་ཤོག། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པར་ཤོག། རྩོད་པ་མེད་ཅིང་ཚད་མེད་པར། རང་དབང་དུ་ནི་སྤྱོད་པར་ཤོག། ཁ་ཟས་རྣམ་པ་དྲི་ཡི་རྒྱུན། འཁྲུལ་སྣང་འཇིགས་སྐྲག་ཐམས་ཅད་ཞི། བར་དོའི་རང་ངོ་འཕྲོད་གྱུར་ནས། དག་པའི་ཞིང་དུ་སྐྱེ་བར་ཤོག། བདག་གི་བསམ་པའི་སྟོབས་དག་དང་། དེ་བཞིན་གཤེགས་པའི་བྱིན་སྟོབས་དང་། ཆོས་ཀྱི་དབྱིངས་ཀྱི་སྟོབས་རྣམས་ཀྱིས། འཕགས་པ་རྣམས་ལ་མཆོད་པ་དང་། སེམས་ཅན་ཀུན་ལ་ཕན་གདགས་ཕྱིར། དོན་རྣམས་གང་དག་བསམ་པ་ཀུན། དེ་དག་ཐམས་ཅད་ཅི་རིགས་པར། འཇིག་རྟེན་ཁམས་ནི་མ་ལུས་པར། ཐོགས་པ་མེད་པར་འབྱུང་བར་ཤོག། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། དེ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་འདི་སྐད་གསུངས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། འབྱུང་པོ་གང་དག་འདི་ནི་ལྷགས་གྱུར་ཏེ། ས་འོག་བས་མཐའི་བར་ན་འཁོད་ཀྱང་རུང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། སྦྱིན་པ་རྒྱ་ཆེན་གྱུར་པ་འདི་ཡི་མཐུས། འགྲོ་བ་རྣམས་ནི་རང་བྱུང་སངས་རྒྱས་ཤོག། སྔོན་གྱི་རྒྱལ་བ་རྣམས་ཀྱིས་མ་གྲོལ་བའི། སྐྱེ་བོའི་ཚོགས་རྣམས་སྦྱིན་པས་གྲོལ་གྱུར་ཅིག། མི་གཙང་ལུས་འདི་བོར་བ་གྱུར་མ་ཐག། བདེ་བ་ཅན་དུ་རྫུས་ཏེ་སྐྱེ་བར་ཤོག། སྐྱེས་མ་ཐག་ཏུ་ས་ཕྱོགས་རབ་བགྲོད་ནས། སྤྲོས་པས་ཕྱོགས་བཅུའི་ཞིང་སྟོང་མཇལ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལྟར། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུན་པའི་བྱིན་རླབས་ཀྱིས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། པཉྩ་ཨིནྡྲི་ཡ་ཨ་བ་བོ་དྷ་ནི་སྭཱ་ཧཱ། ཏདྱ་ཐཱ། པཉྩ་ཨིནྡྲི་ཡ་ཨ་བ་བོ་དྷ་ནི་སྭཱ་ཧཱ། ཏདྱ་ཐཱ། པཉྩ་ཨིནྡྲི་ཡ་ཨ་བ་བོ་དྷ་ནི་སྭཱ་ཧཱ། ཏདྱ་ཐཱ། པཉྩ་ཨིནྡྲི་ཡ་ཨ་བ་བོ་དྷ་ནི་སྭཱ་ཧཱ། ཏདྱ་ཐཱ། ཨོཾ་པཉྩ་ཨིནྡྲི་ཡ་ཨ་བ་བོ་དྷ་ནི་སྭཱ་ཧཱ། ཏདྱ་ཐཱ། པཉྩ་ཨིནྡྲི་ཡ་ཨ་བ་བོ་དྷ་ནི་སྭཱ་ཧཱ།